ཚང་མ་ལོ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ནིའུ་ཡོག་ལ་ཡ་ད་འདི་རེད། མེ་ཡར་གྱི་ད་འོས་ཤོག་བླུག་ཡ་ད་ཉིན་མཐའ་མ་དེ་ད་ད་ལྟ་དངོས་གཞི་དེ་ད་དེ་རིང་རེད། ཨ་ནི་ད་དེ་ཞོགས་ཀས་ནས་ཡ་སྒོ་ཕྱེ་ཚར་བ་དགོང་དག་ཆུ་ཚོད་9་པ་བར་དུ་ཡོད་རེད་འོས་ཤོག་བླུག་ཡ་གི། མཚན་ཆུ་ཚོད་9་པ་ནས་ནི་འོས་ཤོག་བླུག་ཡ་ཡོད་མ་རེད། དེ་འདྲའི་སོང་ཙང་ད་བོད་པ་ལོ་ཚང་མ་འོས་ཤོག་བླུག་ག་ཕེབས། ནི་འོས་ཤོག་བླུག་དུས་སྐབས་ལ་ཡ་སོ་སོ་སོ་རང་གི་དཔྱད་ཞིབ་བྱེད། འདི་བྱས་ནས་བླུག་ཐུབ་ན་ཡག་པོ་ཡོད་རེད། སོ་སོ་ཀེན་ཌི་ཌེ་ཊི་སུ་ར་ཅིག་ནས་རེད། མི་གི་སྐད་ཆ་ཁྱོན་ནས་མ་ཉན། འདི་རེད་ཕ་གི་རེད་ཡི་གེ་རེད་རྩ་བ་ཉིད་ནས་མ་ཉན་པ་བྱས། སོ་སོ་རང་གི་ནི་དཔྱད་ཞིབ་བྱས་ནས་ནི་འོས་ཤོག་བླུག་ཐུབ་ན་ཨ་ནི་དེ་རེད། འོས་ཤོག་ད་དངོས་གཞི་ལཱ་སི་མཐའ་མ་དེ་དེ་རིང་རེད། ཆུ་ཚོད་9་པ་ལ་ནི་སྒོ་རྒྱབ་ཀྱི་རེད། འདི་འདྲ་སོང་ཙང་ཚང་མ་ལོ་ཕེབས་ན་ཡག་པོ་ཡོད་རེད། གཙོ་བོ་ད་བསམ་བློ་རྒྱ་ཆེན་པོ་ཞིག་བཏང་ནས་སུ་གིས་ང་ཚོ་ད་ནིའུ་ཡོག་སི་ཊི་ལ་ད་ང་རང་ཚོ་རོ་ད་ང་ཚོ་ལས་ཀ་བྱེད་མཁན་རེད། དཀའ་ལས་རྒྱབ་ཁྲལ་རྒྱབ་བྱས་ནས་འགྲོ་གི་ཡོད་རེད། འདི་ལ་སུ་གིས་ཕན་ཐོགས་ས་རེད། སུ་གིས་ག་རེ་བྱེད་ས་རེད། འོ་འདི་ལྟ་ནས་ཨ་ནི་ཟུར་ལ་ཡང་ང་ཚོ་བོད་དོན་ལ་ཡང་སུས་རྒྱབ་སྐྱོར་དེ་ཡག་ག་བྱེད་ཐུབ་ས་རེད། འདི་འདྲའི་འདྲ་བོ་དཔྱད་ཞིབ་བྱེད། འདི་མ་ཡིན་པའི་འོས་ཤོག་མ་བླུག་སྔོན་ལ་ད་ལྟ་ཡིན་ནའི་ཁྱེད་ཚོ་འདིའི་སྔོན་ལ་ཁོང་ཚོ་བདུན་ཕྲག་གཉིས་སྔོན་ལ་ཡང་ཁོང་ཚོ་ཌི་བེཊ་བྱས་ཡོད་རེད། ཌི་བེཊ་ནང་ལོགས་གཟིགས་དང་ནི་སྐད་ཆ་དྲང་པོ་སུ་ཡིན་མེད། ཨ་ནི་ད་ཨར་རྒྱག་མཁན་སུ་ཡིན་མེད་ཆ་ཚང་འདི་བོ་ལ་ཡོད་རེད། ཨ་ནི་འདི་བོ་ལྟ་དུས་ཨ་ནི་ཏོག་ཙམ་ཅིག་ད་ཌི་བེཊ་འདི་བརྒྱ་ཆ་100་ནང་ནས་བརྒྱ་ཆ་ངས་དྲང་པོ་བཤད་60་ད་ཌི་བེཊ་ད་ག་སེ་རེད། ཁོ་རང་ཚོ་ཅིག་བཤད་རེད་མ་ཤེས་མེད། བརྒྱ་ཆ་40་ཙམ་ཨ་ནི་ལྟ་ཡ་ཡོད་རེད། ཏོག་ཙམ་ཡག་པོ་བྱས་ན་འདི་འདྲའི་སོང་ཙང་ཌི་བེཊ་འདི་ཡང་བསྐྱར་ཅིག་ཉན། གལ་སྲིད་ཡང་མ་ཤེས་མཁན་དང་མགོ་མ་ཚོས་མཁན་ན་ཕར་ཚུར་ཚུར་ཕྱོགས་ལ་སྐད་ཆ་དྲིས། ཁྱོད་རང་ད་ང་ཚོ་འོས་མི་གསུམ་ཡོད་རེད་བ། ནི་མམ་དཱ་ནི་བྱས། ཁོ་མོ་བྱས། ཁ་ཏིས་ཁོང་ཚོ་གསུམ་ཡོད་རེད་བ། ཨ་ནི་ཁོ་མོ་ནི་ཨིན་ཌི་པེན་ཌེན་ཊི་སྒང་ལངས་ཀྱི་ཡོད་རེད། མམ་དཱ་ནི་ཌེ་མོ་ཀྲེ་ཊི་སྒང་ལ་རེད། ཨ་ནི་ཁ་ཏིས་ནི་རི་པབ་ལི་ཀན་རེད། ཨ་ནི་ཁོ་རང་གསུམ་གྱིས་དེ་ཡག་པོ་བྱས་ནས་ཉན། ཉན་ནས་ཨ་ནི་འོས་ཤོག་བླུགས་ན་ཡག་པོ་ཡོད་རེད་ཟེར་ནི་ཕར་ཕྱོགས་ཚུར་ཕྱོགས་ཚང་མ་ལ་སྐད་ཆ་ཡག་པོ་དྲིས། གལ་སྲིད་ཤེས་ཀྱི་མེད་ན་ཨ་ནི་སྐད་ཆ་དྲིས་དུས། ད་གཅིག་རྩ་ནས་ཉན་ན་ཡང་ང་རྩ་ནས་ཉན་ན་ངའི་དགའ་ས་དེ་ང་རང་འོས་ཤོག་སུ་ལོན་འདི་ཡག་ག་དེ་ཤེས་ཀྱི་ར། ཕར་ཕྱོགས་རྩ་ནས་ཉན་ན་ཡང་ཕར་ཕྱོགས་སུ་དགའ་ས་དེ་འདྲ་ཡིན་དུས་ཕར་ཕྱོགས་ཚུར་ཕྱོགས་ཆ་ཚང་ནས་ཡ་ཡག་པོ་བྱེད་ཉན། ཨ་ནི་འདི་སོ་སོ་གི་ཀླད་པ་དེ་དེ་བསམ་བློ་བཏང་ནས་ཨ་ནི་འོས་ཤོག་ཅིག་བླུགས་ན་ཨ་ནི་ཡག་པོ་ཡོད་རེད་བསམ་གི་འདུག་ཌི་བེཊ་ལ་ནི་ང་ནི་ཡག་ཤོས་འདྲ་བོ་དེ་རི་པབ་ལི་ཀན་དེ་མཐོང་སོང་ར། ཡིན་ནའི་ད་སོ་སོ་ཌེ་མོ་ཀྲེ་ཊི་ཡིན་དུས་རི་པབ་ལི་ཀན་ཐོབ་ཡ་ཅན་སི་ཁོ་ར་ཡོད་མ་རེད། ཕལ་ཆེར་བཀྲ་ཤིས་བདེ་ལེགས་རེད། ཨ་ནི་ལྟ་ཡ་རེད། ད་ད་ལྟ་འདྲ་བཞིན་ད་སོ་སོ་སོ་ཤུགས་རྒྱབ་ཡ་རེད་མ་རེད། ཤུགས་རྒྱབ། སོ་སོ་སོ་གི་ཀེན་ཌི་ཌེ་ཊི་དེ་ལ་ཤུགས་རྒྱབ། སོ་སོས་བླུག་ཡ་རེད། ཨ་ནི་ཡག་པོ་བྱས་ནས་བསམ་བློ་ཡག་པོ་བཏང་ནས་བླུག་ཡ་རེད་ད། མ་རེད། བསམ་བློ་རྒྱ་ཆེན་པོ་བཏང་ནས། འཇར་མ་ནི་གི་ཇོ་ཤི་དེ་མིན་ད། ད་ཨོ་ཁེ། ཨ་ནི་དེ་ཡིན། ཨ་ནི་ཚང་མ་ལོ་ཀེན་ཌི་ཌེ་ཊི་གསུམ་ཆ་ལ་ཡ་ཨ་ནི། Good luck ལ་ཡ། Good luck། ཨ་ནི་ལགས་སོ། ཨ་ནི་འོས་ཤོག་བླུག་ག་ཕེབས། གལ་སྲིད་མགོ་མ་ཚོས་ན་འོས་ཤོག་མ་བླུག་ན་ཡག་གི་རེད། ཨ་ནི་མཇུག་གུ་སོ་སོ་ཡང་ཁོང་ཚོས་གཅིག་འགྲིག་མ་འགྲིག་བྱུང་སོང་ན་ཡང་སོ་སོ་གི་མི་གི་སྐད་ཆ་ཉན་ནས་སོ་སོས་བླུག་ཨ་ནི་མཇུག་མ་མི་དེ་གིས་ཡག་པོ་མ་བྱས་པ་འདྲ་བོ་བྱས་ན་ཨ་ནི་དཀའ་ངལ་འདྲ་བོ་ཆགས་པ་བྱས་ན་ཨ་ནི་འགྱོད་པ་སྐྱེ་གི་རེད། དེ་ལས་འོས་ཤོག་མ་བླུག་ནས་བཞག་བཞག་ཞིག་ཁོ་རང་སུ་ཐོབ་ནས་དེ་རེད། ད་གལ་སྲིད་མགོ་ཚོས་ནས་གཅིག་བླུག་ན་ཡིན་གཅིག་མིན་གཅིག་བླུག་ག་འགྲོ་ན་ཡག་པོ་ཡོད་རེད། དེ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་འོས་ཤོག་བླུག་ག་ཕེབས། ལགས་སོ། ནི། བཀྲ་ཤིས་བདེ་ལེགས། བསྟན་འཛིན་ལྷུན་གྲུབ་རེད། འདི་ད་ག་ཟེར་ད་ང་རང་བསམ་ཚུལ་ར། ང་ཚོ་ཤུགས་རྒྱག་པར་ད་དེ་རིང་ཡིན་ནའི་ང་ཚོ་ཤེ་ཀར་དང་ང་ཚོ་སི་ཊི་ཝན་ར་ག་དང་ཆ་ཚང་ཡོད་རེད། ད་དེ་རིང་ཚང་མ་ཡོད་རེད། བླུག་ཡ་རེད། ཡིན་ནའི་ཁོང་ཚོ་ད་ཐོབ་ཡ་ཡིན་ཤག་ཤག་རེད། སེམས་ཁྲལ་དགོས་མ་རེད། འདི་ངས་ནས་ཁོང་ཚོ་འོས་ཤོག་ནང་ལ་ཡ་མིང་ཐོབ་རྒྱུ་ཁྲལ་དེ་ར། I think ཁོང་ཚོ་ཡིན་ནའི་ད་བོད་པ་ཚོ་བླུག་ད་ངས་དམིགས་བསལ་གྱི་སི་ཊི་ཝན་ར་ག་ཨེ་སེམ་བྷི་ལི་མེམ་བར་འདི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་འདི་ཁོ་རང་མངའ་འོག་ལ་ཡོད་རེད། ད་འདི་བོད་པ་ཚོ་ཧ་གོ་ཡ་ཆེད་དུ་ཡིན་ད། ཨ་ནི་ཤེ་ཀར་འདི་ཨ་ནི་ཀའུན་སིལ་མེམ་བར་རེད། འདི་ང་རང་ཚོ་སྤྱི་ཁང་འདི་ཤེ་ཀར་གྱི་ཁོངས་གཏོགས་ལ་རེད། འདི་ངས་གསལ་པོ་གསལ་རྐྱང་བོད་པ་ཚོ་དམིགས་བསལ་གྱི་ཡ་ཨ་ནི་འདི་མངའ་སྡེ་འདི་གི་ཟུར་དུ་བར་དེ་I mean like Jackson Heights, Elmhurst, Woodside གི་ཤུགས་ཆེ་དེ་ཨ་ནི་ཤེ་ཀར་རེད། འདི་གཅིག་ཞུ་ཡ་ཡིན། ཨ་ནི་འདི Council Member Shekhar Krishnan and Assembly Member Steven Raga། ད་འདི་ངས་ལབ་ཡ་ཡིན། ད་ཁྱེད་ཚོ་ལ་ཡ་ཧ་མ་གོ་ངས་ལབ་ཡིན། ད་ཡ་ངས་ལབ་ཡ་ལ་ང་མཁས་པ་དེ་འདྲ་གང་མེད། ཡིན་ནའི་ང་ཏིས་ཅིག་མགོ་ཚོས་སྔས་མ་ཡིན་ན་མགོ་ཅེས་ཚུགས་མེད། བཀྲ་ཤིས་བདེ་ལེགས་པར་ཊི། ད་ད་ལྟ་ཏིས་ཅིག་གཉིད་དང་མ་སོན་ནས་སད་དེ་ད་ཡང་ཨ་ནི་ཁོ་རང་ཚོ་ཡིན་ནའི་ཡང་ང་ཚོ་ལ་རྒྱབ་སྐྱོར་དེ་ཕན་ཐོགས་ཀྱི་རེད། ཨ་ནི་འབྲེལ་བ་བྱེད་དགོས་དེ་གལ་ཆེན་པོ་རེད། ཨ་ནི་བོད་པའི་ཅིག་འོས་ཤོག་བླུག་དུས་ཁོ་རང་ཚོ་མཚམས་མཚམས་འདྲ་པོལ་སའིཊ་ལ་འདྲ་ཡོང་གི་རེད། ཁོང་ཚོ་སྐོར་ར་རྒྱག་ནས་འགྲོ་གི་རེད། ག་བ་ག་བ་ཏེས་ཏེས་ཏེས་ཁོ་རང་ཚོ་ཅིག་ ཡིན་དུས་ནི་ཁོ་རང་ཚོ་མཐོང་དུས་ཨོ་ང་བོད་པ་ཡིན་ཁྱེད་ལ་བླུག་ཡིན་ད་ལབ་ན་ཡང་མཇུག་མ་ང་ཚོ་ཨ་ནི་གྷི་རན་ཞུ་ཡ་དང་ང་ཚོ་སྤྱི་ཁང་ལ་ཡ་ཅིག་ག་རེ་ཡིན་ནའི་ཅིག་དེ་འདྲས་ཅིག་དགོས་འདུག་ན་ཡང་ཁོང་ཚོ་ལ་ནི་ཅིག་ཨོ་བོད་པ་ཚོ་ང་ལ་འོས་ཤོག་བླུག་ག་སླེབས་ཤག་དེ་འདྲ་ཁོང་ཚོ་ག་ལ་གང་འཚམ་ཁོང་ཚོ་འགོ་ཚུགས་པ་རེད་ད། འོས་ཤོག་སུ་ལེན་ཁ་བྱང་ཡིག་ཆ་ཆ་ཚང་ད་མིང་གི་ཨོ་ག་ལ་གང་འཚམ་འདི་གའི་འགོ་ཚུགས་མཁན་ཆགས་ཚར་རེད། དེ་འདྲས་སོང་ཙང་ཨ་ནི་ཚང་མ་ལོ་འོས་ཤོག་འཕེན་རོགས་གནང་འདི་ཞུ་ཡ་ཡིན། ཨ་ནི་ད་འགོ་ཚུགས་ན་བླུག་ཡ་རེད་ད། ད་ལྟ་འདི་གའི་གསུམ་འདུག་ཨ་འགོ་མ་ཚུགས་ན་ཨ་ནི་བཞག་ནས་འགྲིག་གོ་རེད། ཨ་ནི་ཡིན་ནའི་ད་མིག་ད་དཔྱད་ཞིབ་ཅིག་ཡིན་གཅིག་མིན་གཅིག་དཔྱད་ཞིབ་ཌི་བེཊ་ཡག་པོ་དཔེ་ཉན། ད་ཌི་བེཊ་ད་དངོས་གནས་མི་དེ་དཔེ་ངན་པ་བཤད་སོང་། ད་ང་ནི་རི་པབ་ལི་ཀན་མེན་རོ། ད་ལྟ་ཀར་ཊིས་ལབ་ཡ་དེ་ཁོ་ག་རེ་ཁ་ཐུར་བཤད་ང་ག་རེ་དགའ་སོང་ལབ་ན་སི་ཊེ་རེཊ་རེད་ན་རེད་མ་རེད་ན་མ་རེད་ལབ་མཁན་དེ་མི་དེ་འདི་འདྲ་ཡང་ང་རང་སོ་སོ་ཨིན་འདྲ་ཡིན་དུས་དེ་དགའ་པོ་འགྲོ་བྱུང་སྟེ་དེ་ང་རང་གི་བསམ་ཚུལ་ཡིན། ངས་བླུག་ལབ་ཀྱི་མེད། ད་ཡང་སོ་སོ་སོ་ལྟ་ཡ་རེད། འོ་འདི་གཅིག་ཞུ་ཡ་ཡིན། ཚང་མ་ལོ་ནི་འོས་ཤོག་བླུག་ག་ཕེབས་རོགས་གནང་། ལགས་སོ། ནི་བཀྲ་ཤིས་བདེ་ལེགས།